རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡུ་རོབ་ཧྥ་རན་སི་ནང་འབྱོར་བར་ཧྥ་རན་སི་ནང་གི་བོད་མི་ཚོ་གིས་ངོ་རྒོལ་ལས་འགུལ་སྤེལ་བ། ལྕམ་ནན་སི་ཕེ་ལོ་སི་ལ་ཨ་རིའི་སྲིད་འཛིན་གྱི་རང་དབང་གི་གཟེངས་རྟགས་ཕུལ་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཉིན་གྲངས་གཉིས་རིང་ཆོས་འབྲེལ་གནང་བ། དེ་རིང་རབ་བྱུང་17་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་བོད་ཟླ་གསུམ་པ་གི་ཚེས་29་དང་སྤྱི་ལོ་2024་ལོ་ཟླ་ལྔ་པ་གི་ཚེས་7་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡུ་རོབ་ཧྥ་རན་སི་ནང་འབྱོར་བར་ཧྥ་རན་སི་ནང་གི་བོད་མི་ཚོ་གིས་ངོ་རྒོལ་ལས་འགུལ་སྤེལ་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་ཡུ་རོབ་ནང་གློག་སྒུལ་རླངས་འཁོར་ཆུང་བ་གི་རིགས་དང་ལྕགས་རིགས་ཀྱི་ཅ་ལག། ལྷག་པར་སྨན་བཅོས་དང་འབྲེལ་ཡོད་ཀྱི་ཅ་ལག་སོགས་ཚོང་ཟོག་སྣ་མང་ཕྱིར་ཚོང་གིས་ཡུ་རོབ་དང་རྒྱ་ནག་གི་བར་ཚོང་ལས་དོ་སྙོམས་མེད་པ་དང་ཡུ་རོབ་ནང་ལས་ཀ་ཤོར་བ་གི་གྲངས་ཀ་ཇེ་མང་དུ་འགྲོ་ཉེན་དང་། ལྷག་པར་འཇར་མན་གྱི་རླངས་འཁོར་ཕྱིར་ཚོང་གི་ཁྲོམ་ར་ལ་གནོན་ཚབས་ཡོད་པ་སོགས་ལ་བརྟེན། ཡུ་རོབ་ནང་རྒྱ་ནག་དང་མཉམ་ལས་ཀྱི་ཐད་རྒྱལ་ཁབ་ཆེ་ཁག་གི་ལངས་ཕྱོགས་ཐ་དད་དུ་གྱུར་ཏེ། རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་སྤར་ཉེན་ཡོད་པ་མ་ཟད། རྒྱ་ནག་གིས་ཀྱང་ཧྥ་རན་སི་གི་བཟའ་ཆས་དང་ཆང་གི་རིགས་ཕྱིར་ཚོང་གི་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་ཉེན་ཡོད་པས། ཕྱོགས་ཕན་ཚུན་གཉིས་ཀ་གི་དགོས་མཁོ་ལ་ལྟོས་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྤྱི་ཟླ་5་པ་གི་ཚེས་པ་5་གི་ཉི་མ་ཡུ་རོབ་ཧྥ་རན་སི་གི་ནང་ང་འབྱོར་ཡོད་པར། ཧྥ་རན་སི་གི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་ཤུགས་ཆེ་གནང་ཡོད་ཅིང་། Liberté! Pour le Tibet! Liberté! Pour le Tibet! སྐབས་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གནམ་ཐང་ནས་མགྲོན་ཁང་དུ་འགྲོ་བ་གི་ལམ་བར་དུ། ཟམ་པ་མཐོན་པོ་ཟིག་གི་འོག་བརྒྱུད་དགོས་པ་གི་སྐབས་དང་བསྟུན། བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལས་འགུལ་བ་ཚོས་བོད་ལ་རང་དབང་དགོས་པ་གི་འཕྲེད་དར་ཆེན་པོ་ཟིག་ཟམ་ཐོག་ནས་བརྐྱངས་ཏེ། བོད་ཀྱི་དར་ཆ་ངོམ་སྟོན་གྱི་ལས་འགུལ་སྤེལ་ཡོད་པ་གི་སྐོར་སོགས། བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་སྨིན་ལེགས་ལགས་ནས་འགྲེལ་བརྗོད་གནང་གི་འདུག། ཁོ་མོ་ར་ན་ཡོང་དུས་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱལ་དར་དང་བོད་ཀྱི་དར་ཆ་ཁོ་གི་གདོང་མདུན་ལ་རང་ཕབ་རེད། ད་དེ་ལྟ་དེ་སྒང་ལ་Free Tibet, Dictator Xi Jinping ཁྱེད་རང་དུས་ཚོད་བཟོ་རེད་ཅི་ཡོད། ཞི་ཅིན་ཕིང་ཡུ་རོབ་ལ་ཉི་མ་10་བསྡད་ཡ་ཡིན་ཤག་རེད། ཨ་ནི་ཁོ་ག་པར་ཡིན་ནའི་ང་ཚོ་འོ་འདི་ལ་ངོ་རྒོལ་བྱེད་ཡ་ཡིན། ཡང་སྤྱི་ཚེས་4་གི་ཉི་མ་ཨ་མི་རི་ཁ་ནས་ཡོང་བ་གི་བོད་མི་ཚེ་ལྷ་རྫོགས་སངས་ལགས་དང་ལྷ་མོ་ལགས་གཉིས་ནས་ཧྥ་རན་སི་གི་རྒྱལ་ས་པ་ཧི་གི་ནང་གློག་སྡོང་གི་སྒང་ལ་འཛེགས་ཏེ་བོད་དར་འཕྱར་བ་དང་བོད་དོན་སྐད་འབོད་ཀྱི་ལས་འགུལ་གནང་བར། སྤྱི་ཚེས་5་གི་ཉི་མ་ཧྥ་རན་སི་གི་བོད་རིགས་ཚོགས་པ་གཙོས་པ་གི་ཚོགས་པ་དྲུག་ནས་ལས་འགུལ་འདུ་འཛོམས་ཆེན་པོ་ཟིག་གནང་བ་གི་སྟེང་། གཟེངས་བསྟོད་ངོ་སྤྲོད་ཟིག་ཀྱང་གནང་བ་གི་སྐབས་ཧྥ་རན་སི་གི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ནས་ཁོང་གཉིས་ལ་གདེང་འཇོག་གནང་དོན། རྒྱ་དམར་གྱི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པའི་སྐབས་ལ་ཡ་ཁོ་རང་དེ་ལ་ཡ་ཧྥ་རན་སི་ལ་སླེབས་ཡས་ཀྱི་ཆོག་མཆན་ཡོད་མ་རེད། དེ་ལ་ངོས་ལེན་མེད་ཟེར་བྱས་ཁོ་རང་དེ་ཚེ་ལྷ་དང་ཉི་མ་ལགས་རྣམ་གཉིས་ནས་ང་ཚོ་Arc de Triomphe་ལ་མདང་དགོང་ཞོགས་པ་ཆུ་ཚོད་5་པ་ནས་ཡར་ལངས་བྱས་ཁོ་རང་ཚོ་ཕར་ཡར་སྒུག་ནས་བཞུགས་པ་རེད། བོད་མི་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནི་སྲིད་དབང་སྒེར་གཅོད་པ་དང་བོད་མི་རིགས་རིག་གཞུང་གོམས་གཤིས་དང་བཅས་པ་རྩ་མེད་བཟོ་མཁན་ཟིག་རེད་ཅེས་ངོ་རྒོལ་ལས་འགུལ་སྤེལ་ཡོད་པས། བོད་མི་ལས་འགུལ་བ་དེ་ཚོར་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ནས། ཞི་ཅིན་ཕིང་རང་དབང་ལུང་བ་གང་དུ་སླེབས་ན་ང་ཚོ་རྡོག་རྩ་གཅིག་སྒྲིལ་གྱིས། ངོ་རྒོལ་དང་བོད་དོན་གོ་རྟོགས་སྤེལ་རྒྱུ་ང་ཚོའི་ལས་འགན་རེད་ཅེས་གསལ་སྟོན་གནང་གི་འདུག། ཞི་ཅིན་ཕིང་རང་དབང་ལུང་པ་ག་པར་ཡིན་ནའི་འགྲོ་བ་ཡིན་ན་ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱས་བྱས་ཕ་གི་ལ་ཡ་ཁོ་གདོང་མདུན་ལ་བོད་རང་བཙན་གཙང་མ་ཡིན། དེ་དང་མཉམ་དུ་འཛམ་གླིང་སྒང་ག་ལ་ཡ་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་ནང་གི་གནས་སྟངས་ག་རེ་ཡིན་པ་འདི་གོ་རྟོགས་སྤེལ་ཡ་དེ་ང་ཚོའི་འགན་རེད། ཐེངས་འདིའི་ངོ་རྒོལ་ལས་འགུལ་གོ་སྒྲིག་ཞུ་མཁན་ནི་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་དྲུག་ནས་མཉམ་རུབ་ཀྱིས། ཞི་ཅིན་ཕིན་ཡུ་རོབ་ནང་མ་འབྱོར་གོང་ཟླ་བ་གཅིག་ནས་གྲ་སྒྲིག་གནང་བ་ཟིག་ཡིན་ཞིང་། ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཟུར་པ་བོད་དོན་རྒྱབ་སྐྱོར་བ་ཨན་དྲེ་ག་ཏོ་ལིང་ལགས་ནས་བོད་མི་ལས་འགུལ་བ་ཚོར་གསུང་བཤད་གནང་དོན། Puisque mardi dernier, le président de la République m'a remis le grade de chevalier de la Légion d'honneur. ཉེ་བའི་ཆར་ཁོ་རང་ལ་ཧྥ་རན་སི་གི་རྒྱལ་ཡོངས་ཆེ་བསྟོད་གཟེངས་རྟགས་ཟིག་ཕུལ་བ་གི་སྐུ་མགྲོན་དུ་སྲིད་འཛིན་མེག་རོན་གདན་ཞུས་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་མཇལ་འཕྲད་གནང་བཅུག་ཐུབ་པ་དེ་ནི། སོ་སོ་བོད་དོན་རྒྱབ་སྐྱོར་བ་དང་བོད་མི་ལ་ཤ་ཚ་ཡོད་མཁན་ཟིག་ཡིན་པ་གི་ཆ་ནས་སྤོབས་པ་ཡོད་ཅེས་གསལ་སྟོན་གནང་གི་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཧྥ་རན་སི་གི་ནང་འབྱོར་བ་ནི་འདས་པའི་ལོ་5་གི་ནང་ཁོ་རང་ཡུ་རོབ་ནང་ཡོང་བ་ཐོག་མ་དེ་ཆགས་ཡོད་ཅིང་། ཧྥ་རན་སི་གི་སྲིད་འཛིན་མེག་རོན་གྱིས་རྒྱ་ནག་དང་མཉམ་ལས་འབྲེལ་བ་བསྐྱར་མཐུད་བྱ་རྒྱུ་གི་བཀའ་གནད་འདི་ནི། རྒྱ་ནག་ལ་ད་ཆ་ཕྱོགས་མང་བོར་འབྲེལ་མཐུད་ཀྱི་ནུས་པ་ཡོད་པ་དང་། ཡུ་རོབ་ནང་ཚོང་ཟོག་འབོར་ཆེན་ཕྱིར་ཚོང་བྱེད་བཞིན་པའི་རེད་ཅེས་གསལ་སྟོན་གནང་ཡོད་ནའང་། ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་27་རྒྱ་ནག་གི་གནད་དོན་གྱི་ཐད་དུ་ཕྱོགས་གཉིས་སུ་གྱེས་ཡོད་པ་གི་ཁར། དམིགས་བསལ་འཇར་མ་ནི་དང་ཧྥ་རན་སི་ལྡོག་ཕྱོགས་ཆགས་ཡོད་པས། ཞི་ཅིན་ཕིང་གིས་ཧྥ་རན་སི་གི་རྗེས་སུ་ཧང་ག་རི་དང་སིར་བི་ཡ་ཙམ་གྱི་ནང་ལྟ་སྐོར་འཆར་གཞི་བསྒྲིགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ད་རེས་རྒྱ་ནག་གི་གཙོ་འཛིན་ནམ་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སི་ལ་འབྱོར་བ་དང་བསྟུན། བོད་མི་ཚོ་ལས་འགུལ་སྤེལ་བའི་ཁྲོད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་གཙོས་པ་ཁྱོན་མི་བདུན་སྔ་རྗེས་འཇུ་བཟུང་གིས་གློད་གྲོལ་བཏང་འདུག་དེ་ཡང་སྤྱི་ཟླ་5་པ་གི་ཚེས་4་ཉིན་ཞི་ཅིན་ཕིང་ས་གནས་སུ་མ་འབྱོར་གོང་ལ་བོད་མི་ཚོ་ངོ་རྒོལ་ལས་འགུལ་སྤེལ་བའི་ཁྲོད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་གཉིས་ཧྥ་རན་སི་གི་ཉེན་རྟོག་པས་འཇུ་བཟུང་བྱས་ནས་གློད་གྲོལ་བཏང་འདུག་ནའང་། ཡང་སྤྱི་ཚེས་5་ཉིན་གྱི་ངོ་རྒོལ་ལས་འགུལ་མུ་མཐུད་སྤེལ་བའི་ཁྲོད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་གཙོས་པའི་གཞན་མི་ལྔ་ཡང་འཇུ་བཟུང་གིས་རྗེས་སུ་གློད་གྲོལ་བཏང་འདུག་ཁོ་རང་གནམ་གྲུ་ནས་བབས་པ་ཙམ་གྱིས་ཨ་ནི་མོ་ཊ་ནང་ལ་འགྲོ་དུས་སྐབས་དང་ལམ་ཁ་ལ་ཡ་ང་ཚོའི་གི་བེ་ནར་དེ་མར་ཕབ་བྱས་བེ་ནར་ནང་ལ་ཡ་Free Tibet Dictator Xi Jinping ཁྱོད་རང་གི་དུས་ཚོད་རྫོགས་པ་རེད་ཟེར་ནས་ལབ་རེད། དེ་དང་མཉམ་དུ་བོད་པའི་གི་དར་ཆ་ལྔ་ཁོ་གདོང་མདུན་ལ་ཡ་བཏོན་པ་རེད། དེ་སྐབས་སུ་ཨ་ནི་ང་རང་ཚོའི་གི་ལས་འགུལ་སྤེལ་མཁན་དང་ལས་བྱེད་པ་ལྔ་བཙོན་ཁང་ནང་ལ་ཡ་བཅུག་པ་རེད། ཡིན་ན་ཡང་ཆུ་ཚོད་ཁ་ཤས་གཞུག་ལ་ཡ་ཁོ་རང་ཚོ་ལ་གློད་བཏང་སོང་། ང་ཚོའི་གི་མི་སྣ་ལྔ་གི་མིང་དེ་བསྟན་འཛིན་དཀོན་མཆོག་ཀུན་སྐྱིད་བ་ཤི། བསོད་ནམས་མཚོ། བསྟན་འཛིན་གཡང་འཛོམས་དང་སྟོབས་འབྱོར་ཚུལ་ཁྲིམས་རེད། ལྷག་པར་སྤྱི་ཟླ་5་པ་གི་ཚེས་5་ཉིན་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ནང་ཞི་ཅིན་ཕིང་གི་གཞུང་འབྲེལ་ཚོགས་ཆེན་དེ་གི་སྐབས་བོད་མི་དང་ཧང་ཀང་དམངས་གཙོ་ལས་འགུལ་བ། དེ་བཞིན་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་མི་མང་སྟོང་ཕྲག་མང་པོ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བ་རེད། ངོ་རྒོལ་ལས་འགུལ་བ་ཚོ་གིས་ཞི་ཅིན་ཕིང་གི་དབུ་འཛིན་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ཧྥ་རན་སི་གི་སྲིད་འཛིན་ཨི་མ་ནུ་ཨེལ་མ་ཁི་རོན་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་ལ་དགའ་བསུ་གི་སྣེ་ལེན་ཞུ་གི་ཡོད་པ་ནི། རྒྱ་ནག་གི་དྲག་གནོན་སྲིད་ཇུས་ཁག་ལ་རྒྱབ་སྐྱོར་བྱས་པ་དང་གཅིག་མཚུངས་ཡིན་པ་སོགས་བོད་ནང་གི་དངོས་ཡོད་གནས་སྟངས་སྐོར་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་དུ་བཀོད་འདུག་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གཙོ་འཛིན་ལྕམ་ཨུར་སུ་ལ་ཝོན་ཌེ་ལ་ཡན་གྱིས་ད་ལྟ་ཧྥ་རན་སི་ནང་གཞུང་འབྲེལ་འཚམས་འདྲི་ལ་འབྱོར་བའི་ཞི་ཅིན་ཕིང་དང་ལྷན་དུ་གྲོས་མོལ་བྱེད་སྐབས། ཡུ་རོབ་རྒྱལ་ཁབ་ཁག་དང་རྒྱ་ནག་བར་དྲང་བདེན་གྱི་འགྲན་རྩོད་བྱ་རྒྱུ་ལ་ནན་སྐུལ་བྱ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཡང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གཙོ་འཛིན་གྱིས་ཁོང་དང་ཞི་ཅིན་ཕིང་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱིས་ཕ་རི་སི་རུ་གདོང་དང་གདོང་ཐུག་ནས་གྲོས་མོལ་མ་བྱས་གོང་ལ། ང་ཚོ་ངེས་པར་དུ་བྱེད་ཐབས་སྤེལ་ནས་འགྲན་རྩོད་དྲང་གཞག་ཡོང་བ་ལ་འགན་ལེན་བྱ་དགོས་ཞེས་དང་། ཡང་འདས་པའི་དུས་སུ་ཞི་ཅིན་ཕིང་དང་ཐུག་འཕྲད་སྐབས་ཚོང་ར་གི་བྱེད་སྒོ་དོ་མི་མཉམ་པ་ནི་རྒྱུན་མཐུད་མི་ཐུབ་པ་ཞིག་ཡིན་པས་ཐག་གཅོད་བྱ་དགོས་ཞེས་གསལ་འདོན་བྱས་ཡོད་ཅེས་ཀྱང་གསུངས་འདུག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་རི་རྒྱལ་ས་མངའ་ཁུལ་དུ་ཉིན་གྲངས་གཉིས་རིང་ཆོས་འབྲེལ་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ལ་རབ་གནས་དང་བོད་མི་རྣམས་ལ་ཟུར་དུ་བཀའ་སློབ་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡུང་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བོད་མི་རྣམས་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་དགོས་པའི་ལམ་སྟོན་གནང་སོང་། ང་ཚོ་བོད་པའི་གནས་ཚུལ་དེ་ཡག་པོ་ཅིག་གནས་ཐུབ་ཡ་ལ། ང་ཚོ་བོད་པ་ཚང་མ་ཆིག་སྒྲིལ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ཡ་དེ། རེད་བ། ང་ཚོ་ཚང་མ་ལོ་དེ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་སྐྱེས་པ་རེད། བོད་པ་ནང་ལ་ཡ་ད་ཁམས་པ་ཨ་མདོ་དབུས་གཙང་ཟེར་བྱས་ཁུངས་རུ་པ་ཅིག་ག་སོགས་རེད། ཆོལ་ཁ་རུ་པ་ཅིག་ལོགས་ཀ་བྱས་དེ་འདྲས་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ཚང་མ་ལོ་དེ་བོད་རིགས་སྤུན་ཟླ་ཡིན་པ་གཅིག་བྱས། བོད་སྤྱིའི་འདུ་ཤེས་དེ་ཤུགས་ཆེ་ཙམ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་གི་ཆོལ་ཁ་ཆོས་བརྒྱུད་ཨ་ནི་ལུང་པ་སོ་སོ་གཅིག་ཡོད་རེད་པ། ཕ་ཡུལ་སོ་སོ་དེའི་ཁོས་གཅིག་ཕ་གིའི་ག་སོགས་རེད། ད་ཞེན་ཁོག་སྡུག་ཅག་དེར་འདུག་བ། ད་དེ་ཨ་ནི་ང་རང་ཚོའི་བོད་སྤྱིའི་རྩ་དོན་ཉམས་ཡག་གི་ཉེན་ཁ་ཆེན་པོ་འདུག་བ། དེ་འདི་འདྲས་བྱས་ནས་ཕའི་ཆོལ་ཁ་དང་ཆོས་བརྒྱུད་ཞེན་བྱས་དེ་ད་དུས་ཚོད་རྙིང་པ་རེད་བ། ཅིག་གྲོང་གསེབ་པའི་བསམ་བློ་བཏང་སྟངས་སོར་ཅིག་སྦུ་སུ་དོག་པོ། བསམ་བློ་སྦུ་སུ་དོག་པོ། བསམ་བློ་ཞེ་དྲག་གི་གོ་དོག་པོ་ཅིག་རེད་བ། གནའ་སྔ་མོ་འདི་འདྲའི་བྱུང་བ་རེད་དེ། དེའི་བྱུང་བ་ལ་བརྟེན་ནས་འབྲས་བུ་དེ་བཟང་ང་ཅིག་ག་རེ་ཐོན་ཡོད་རེད་ཟེར་ན་རྩ་ཉིད་ཐོན་ཡོད་མ་རེད་དེ། ཕན་ཐོགས་ཅིག་བྱུང་མི་འདུག་བ། ཕན་ཐོགས་མེད་པའི་སྒང་ད་དུང་གནོད་འཚེ་ཆེན་པོ་བྱུང་འདུག་བ། བྱས་ཙང་འདི་འདྲའི་ཡིན་དུས། དེ་ཚོ་ང་རང་ཚོའི་པའི་ཚང་མ་ལོག་གི་རྒྱ་ཆེ་ས་ནས་དགོངས་པ་བཞེས་ནས་རེད་བ། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་ས་གནས་བོད་མི་རྣམས་ལ་དམིགས་ནས་མུ་མཐུད་བཀའ་སློབ་ལམ་སྟོན་གནང་སྐབས། བོད་མི་རིགས་གསོན་གནས་ཀྱི་ཆེད་དུ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། ཕ་མ་ཚོས་རང་གི་ཕྲུ་གུར་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་སྤྲོད་གལ་ཆེ་བའི་ལམ་སྟོན་གནང་སོང་། ད་ཕ་མ་གཅིག་གི་ངོས་ནས་བལྟས་པ་ཡིན་ན་སོ་སོའི་སྤུ་གུ་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་སྤུ་གུ་དེ་ང་ཕར་ཚུར་འགྲོ་དུས་ཚང་མ་ད་ག་རེད་ཤག་སོ་སོ་ཆང་དབང་རག་འོང་དུས་སྤུ་གུ་བེ་བི་དེ་ཆང་དབང་རག་ཡ་གི་ཤུགས་ཞེ་པོ་རྒྱག་གི་འདུག་བ། ད་དེ་ཡིན་དུས་ཁོ་དེ་དཔེ་དེ་ཞེ་པོ་ཅིག་གི་ཆགས་ཞེན་ཡོད་པའི་རྟགས་རེད་བ། ད་ཆགས་ཞེན་ངོ་མ་དེ་ཡོད་པ་ཡིན་ན་ད་རེད་བ། སྤུ་གུ་དེ་སློབ་གསོ་ཡག་པོ་སྤྲད་ཐུབ་ཡ། སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་རེད་བ། སོ་སོའི་སྐད་ཡིག་ག་ཚོད་རེད། ད་རིག་གཞུང་གི་རྩ་བ་དེ་སྐད་ཡིག་དེ་ཨ་ནི་དཔེ་ཡག་པོ་ཤེས་པ་བྱེད་ཐུབ་ཡ་ལ་ཕ་མ་ཚོའི་ཐོག་ནས་འགན་བླང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་དངོས་གནས་བྱུང་དེ་ཚོའི་སློབ་གསོ་ཡག་པོ་སྤྲད་ཐུབ་ན་སྤུ་གུ་དེ་མི་ཚེ་ཁོ་རང་སྐྱེལ་ཡ་ལ་ཨ་ལི་ག་ཚོད་རེད། ད་མི་ཚེའི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཐུབ་རེད་བ། ཨ་ནི་ཅིག་གཞན་རྒྱུ་ནོར་རུ་སོ་སོའི་གྲོང་ཁ་ལ་མ་དེ་སྤུ་གུ་ལ་རྒྱུ་ནོར་རུ་བལྟས་བཞག་ཡ་མ་གཏོགས་གལ་མི་འདུག་བ། ཨ་ནི་རྒྱུ་ནོར་ཟེར་མཁན་དེ་ཁོ་ག་རེ་ཡིན་ནའི་འབྲི་ཐུབ་ཡ་ཅིག་རེད་བ། ད་རིག་གཞུང་དང་ཆོས་དང་རིག་གཞུང་དང་འབྲེལ་བའི་སློབ་གསོ་ཕར་ཡག་པོ་ཞིག་སྤྲད་ཐུབ་པ་བྱས། སྐད་ཡིག་ཡག་པོ་ཞིག་བསླབ་ཐུབ་ན་མི་རབས་ནས་མི་རབས་ཨ་ནི་ཕ་གིར་ཕན་ཐོགས་ཡ་ཅིག་གནས་སྟངས་ཡིན་པ་ཡིན་དུས། དེ་ཚོའི་ཐོག་ལ་ཚང་མ་ལ་དོ་ཁུར་ཆེ་ཙམ་བྱེད་ཡ་རེད་བ། ཅིག་དཔེ་གལ་ཆེན་པོ་རེད་ཤག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་5་པའི་ཚེས་4་དང་5་བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བློ་སྦྱོང་ནོར་བུའི་ཕྲེང་བ་བཀའ་ཁྲིད་སྩལ་གནང་མཛད་པ་དང་། སྐབས་དེར་བྱང་ཆུབ་སེམས་ཀྱི་སྐོར་བཀའ་ཁྲིད་གནང་སྐབས། མིའི་ཉིན་རེའི་བྱ་གཞག་ནང་དུས་དང་རྣམ་པ་ཀུན་ཏུ་ཉོན་མོངས་དུག་གསུམ་ལ་གདོང་ལེན་ཇི་ལྟར་བྱེད་དགོས་མིན་གྱི་ཐོག་ལ་ལམ་སྟོན་གནང་སོང་། རང་གི་སེམས་ནི་ཡོངས་སུ་འདུལ། དེ་ནས་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་ང་ཚོས་སོ་སོའི་སེམས་དེ་ལ་ཡང་བརྟག་དཔྱད་དེ་མ་སོང་བྱེད་དགོས། དེ་འདྲས་ཡོང་བ་བྱེད་པ་ལ་སེམས་དེ་དྲན་ཤེས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དྲན་པས་མི་བརྗེད་པར་འཛིན། ཤེས་བཞིན་གྱིས་ཨ་ནི་ཕ་གི་བྱ་ར་བྱས་ནས། དེ་ནི་ཕ་ང་ཚོས་སོ་སོའི་སེམས་བརྟག་དཔྱད་བྱས་ནས་རེད་བ། ཨོ་ད་ཡང་ང་ཉོན་མོངས་སྐྱེ་གི་འདུག་ད། ཨོ་ད་ཡང་ཅིག་ཡུལ་ཡིད་དུ་འོང་བ་འཕྲོ་འདུ་ཆགས་ཞེན་སྐྱེ་གི། ཨོ་ད་ཡང་ང་ཆགས་པ་སྐྱེ་གི་འདུག་ད་བསམ། ཡང་ཆགས་པའི་ཉེས་དམིགས་དེ་བསམ་བློ་བཏང་། རེད་བ། འདོད་ཆགས་ཀྱི་ཉེས་དམིགས་བསམ་བློ་བཏང་། ད་ཡང་ཅིག་ཁྲོ་བ་སྐྱེ་ཡག་གི་ཁོང་ཁྲོ་སྐྱེ་ཡག་གི་པའི་གཞི་ད་སོ་སོའི་དགྲ་རུ་འདྲེ་སྐོར་བསམ་བློ་ཐོངས་ན་ལམ་སང་ཡང་ཁོང་ཁྲོ་ཟ་ཡོང་གི་རེད་བ། མི་དེ་མིག་གིས་མཐོང་བ་དང་སོ་སོ་མ་སྐྱིད་པ་ཆགས་ཡོང་ཡ་རུ་འདྲེ་ཡོང་གི་འདུག་བ། རེད་བ། ཨོ་ཙི་འདི་འདྲ་ཡིན་དུས་ཨོ་ད་ཡང་ང་ཞེ་སྡང་འཕེལ་གི་འདུག་ད་བསམ། ཡང་ཞེ་སྡང་གི་གཉེན་པོ་སྒོམ་ཡ་རེད་བ། ད་གང་ལྟར་ཉོན་མོངས་སོ་སོ་སོའི་ཁོ་གཞུང་ནས་བཤད་པ་ནང་བཞིན་རེད་བ། ཨ་ནི་སོ་སོའི་གཉེན་པོ་དེ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཡང་རིན་པོ་ཆེ་མཆོག་ནས་ཕྱི་ཚེས་5་ཉིན་གྱི་སྔ་དྲོར། ཕྱི་ནང་གི་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་སྩལ་གནང་མཛད་ཡོད་པ་རེད། ཚེ་མི་འགྱུར་བའི་གཡུང་དྲུང་དུ་ཚེ་མི་འགྱུར། སྐྱེ་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་ཤོག་རྒྱལ་མཚན་རྩེ་མོའི་དབང་གི་རྒྱལ་པོ་དང་ལྷག་པའི་ལྷ་ཡི། རིན་པོ་ཆེ་མཆོག་གིས་ཚེ་དབང་ཞུ་བའི་སྐབས་ཐོག་མར་ཆ་རྐྱེན་གཙོ་བོ་ནི། རང་གི་ཡི་དམ་དང་བླ་མ་ལ་དད་པ་དགོས་རྒྱུ་དང་། དེ་ནས་ཐེག་པ་ཆེན་པོའི་ཆོས་ལ་འཇུག་པའི་སྐབས། སྐྱབས་འགྲོ་དང་བྱང་ཆུབ་སེམས་ཀྱི་དམིགས་པ་གཏད་དགོས་པ་གལ་འགངས་ཆེ་བའི་སྐོར་ལམ་སྟོན་གནང་སོང་། ཡང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤྱི་ཟླ་5་པའི་ཚེས་4་ཉིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དུ་ཆིབས་བསྒྱུར་དང་འབྲེལ། རབ་གནས་བཀའ་དྲིན་གནང་བ་མ་ཟད། སྐབས་དེར་འདུ་འཛོམས་བྱུང་བའི་ས་གནས་བོད་མི་རྣམས་ལ་བཀའ་སློབ་གནང་སྐབས། ས་གནས་སོ་སོའི་བོད་རིགས་ཚོགས་པ་དེ་ད་ཞེ་པོ་ཅིག་གལ་ཆེན་པོ། ང་རང་ཚོ་ད་བོད་མིའི་ཅིག་ག་སོགས་ད་སྤྱི་པའི་སྒྲིག་འཛུགས་རེད་བ། ཅིག་ག་སོགས་ད་ཆོལ་ཁ་དང་ཆོས་བརྒྱུད་དེ་འདྲས་ཀྱི་བི་དེ་མེད་པ་ཅིག་གི་ཐོག་ནས་སྤྱི་པའི་སྒྲིག་འཛུགས་རང་ཅིག་འདུག་སེ་ཆགས་ཀྱི་ཡོད་རེད། རྩ་བའི་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་ཆིབས་བསྒྱུར་སྤྱི་དང་། བྱེ་བྲག་ཏུ་ཉིན་གྲངས་གཉིས་རིང་གི་ཆོས་འབྲེལ་གྱི་མཛད་འཆར་ཁག་མདོ་སྔགས་ཀུན་ཕན་གླིང་། གུ་ཡ་ས་མ་ཅཱ་དང་མ་ཧཱ་ཡ་ན་བསྟི་གནས་ཁང་། དེ་བཞིན་བོད་ཀྱི་རིག་གནས་མཐུན་ཚོགས་བཅས་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་རེད་འདུག་ས་གནས་ནས་པ་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། ལྕམ་ནན་སི་ཕེ་ལོ་སི་ལ་ཨ་རིའི་སྲིད་འཛིན་གྱི་རང་དབང་གི་གཟེངས་རྟགས་ཕུལ་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ལོ་2024་ཟླ་བ་5་པ་གི་ཚེས་3་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་གྲོས་ཚོགས་འཐུས་མི་ལས་ཐོག་ལྕམ་ནན་སི་ཕེ་ལོ་སི་མཆོག་ལ་སྲིད་འཛིན་གྱི་རང་དབང་གི་གཟེངས་རྟགས་ཕུལ་བ་དང་། ཁོང་ནི་ལོ་རྒྱུས་ནང་རྒྱལ་ཁབ་ཀྱི་ཁྲིམས་ཡིག་གནད་འགག་ཆེ་ཤོས་ཁག་ཅིག་གཏན་འབེབས་གནང་མཁན་གྲོས་ཚོགས་འོག་མའི་གི་ཚོགས་གཙོ་ཤུགས་ཆེ་ཤོས་དེ་རེད་ཅེས་གསུངས་འདུག་ཨ་མི་རི་ཀ་སྲིད་འཛིན་ ཇོ་བྷའི་ཏན་གྱིས་ལྕམ་ནན་སི་ཕེ་ལོ་སི་དབུས་དམངས་གཙོ་ཆབ་སྲིད་ཚོགས་པ་གི་ཤུགས་རྐྱེན་ལྡན་པའི་མི་སྣ་གཙོས་ཀྱི་ཆབ་སྲིད་འགོ་ཁྲིད་དང་ཤུགས་རྐྱེན་ལྡན་པའི་སྤྱི་ཚོགས་ཀྱི་ཞབས་འདེགས་ཆེན་པོ་སྒྲུབ་མྱོང་མཁན་གྱི་མི་སྣ་གནད་འགག་ཅན་19ལ་སྤྱི་ཟླ་5པ་གི་ཚེས་3ཉིན་ཕོ་བྲང་དཀར་པོ་གི་ཚོགས་ཁང་ཞིག་ཏུ་ཨ་རིའི་སྲིད་འཛིན་གྱི་རང་དབང་གི་གཟེངས་རྟགས་གནང་ཡོད་ཅིང་། གཟེངས་རྟགས་འདི་ནི་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་དང་ཚད་མཉམ་གྱི་ཨ་རིའི་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་འདི་ཡིན་པ་རེད། ལྕམ་ནན་སི་ཕེ་ལོ་སི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐག་ཧ་ཅང་ཉེ་པོ་ཡོད་པའི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་དང་། ཨ་རིའི་ལོ་རྒྱུས་ཀྱི་ཚོམས་ཀྱི་ཁྲོད་གྲོས་ཚོགས་འོག་མའི་གི་ཚོགས་གཙོ་འགན་འཁུར་བཞེས་མཁན་བུད་མེད་དང་པོ་དེ་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལ་དང་བོད་ཀྱི་རྒྱལ་ས་ལྷ་ས་ལ་ཆེད་ཕེབས་གནང་སྟེ་བོད་ཕྱི་ནང་གཉིས་ཀ་གི་བོད་མི་གི་གནས་སྟངས་མཁྱེན་རྟོགས་ཡོད་མཁན་གྱི་དབུ་ཁྲིད་ཅིག་ཡིན་པ་རེད། ལྕམ་ནན་སི་ཕེ་ལོ་སི་སྤྱི་ལོ་2007ལོ་ལ་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལ་འདེམས་བསྐོ་བྱུང་བ་ནི་ཨ་མི་རི་ཀ་དམངས་གཙོ་གི་འཕེལ་རིམ་གྱི་ལོ་རྒྱུས་ནང་བུད་མེད་ཚོགས་གཙོ་ཐོག་མ་དེ་ཆགས་ཡོད་ཅིང་། ལོ་ངོ་36ལྷག་གི་རིང་ཨ་རིའི་ཁ་ལི་ཧྥོར་ནི་ཡ་གི་མངའ་སྡེའི་ཁྱབ་ཁོངས་སན་ཧྥ་རན་སིས་ཀོ་གི་གྲོང་ཁྱེར་གྱི་འཐུས་ཚབ་ཐོག་ནས་གྲོས་ཚོགས་འཐུས་མི་གི་ཐུགས་འགན་བཞེས་བཞིན་པ་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་བགྲོ་གླེང་ལྷན་ཚོགས་ཤིག་བོད་ཀྱི་དཔེ་མཛོད་ཁང་དུ་ཚོགས་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་གནང་སྟེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་བརྗོད་གཞི་གི་ཐོག་བགྲོ་གླེང་ལྷན་ཚོགས་ཤིག་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་ཟླ་5པ་གི་ཚེས་པ་2ནས་4གི་བར་འཚོགས་བཞིན་པ་གི་སྟེང་། བོད་ཡིག་དགེ་རྒན་དང་རྩོམ་པ་པོ་བོད་ཀྱི་རིག་གཞུང་ཆེད་ལས་འབུམ་རམས་པ་སོགས་སེར་སྐྱ་ཕོ་མོ་24ནས་དགོངས་ཚུལ་རྩོམ་ཤོག་དང་བཅས་ཏེ་ལྷན་ཞུགས་གནང་ཡོད་པ་དང་། ཁོང་ཚོ་ཕལ་ཆེ་བས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་བར། བོད་ཕྲུག་ཚོར་ལོ་ཆུང་གི་སྐབས་ནས་གཞན་དང་མི་འདྲ་བའི་བོད་ཡིག་བོད་སྐད་རྒྱུད་ལ་འཇགས་ཐབས་སུ་ནུས་པ་འདོན་དགོས་གལ་ཆེ་བ་གི་སྐོར་གསུངས་ཡོད་པ། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་སྡེ་ཚན་གྱི་འགན་འཛིན་ནན་ག་སངས་རྒྱས་བསྟན་དར་ལགས་ནས་འགྲེལ་བརྗོད་གནང་གི་འདུག། ཨ་ནི་མ་གཏོགས་ཆེས་མང་ཆེ་བ་ཅིག་སྤྱི་ཚོགས་ཀྱི་དཀའ་ངལ་ཁོ་རང་ཨ་ནི་རྦད་དེ་མདུན་ལ་ཡར་སྤུངས་བྱས་ཨ་ནི་ད་ཐབས་ཤེས་ག་རེ་འདུག་ཁོ་རང་ཚོ་ངོས་ནས་ཨ་ནི་ཐབས་ཤེས་དེ་འདྲས་གསུངས། གཞན་པ་ལས་ཨ་ནི་འདི་སྐོར་ཤུགས་རྒྱག་དགོས་འདུག་ཟེར་འདྲ་བོ་དེ་འདྲས། ད་གང་ལྟར་སྤྱི་ཚོགས་ཀྱི་དཀའ་ངལ་ཁོ་རང་ལོ་སྐད་ཡིག་དང་སྤྱི་ཚོགས་དཀའ་ངལ་དེའི་ནང་ནས་ད་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་རྦད་དེ་སློབ་གསོ་དེ་སྤྲད་དེ་ད་ཞེ་པོ་ཅིག་རེད་ཤག། དེ་ནས་ཡར་རྒན་ལོངས་ཚར་བ་ཞུགས་དེ་ལ་ཨ་ནི་དཔེ་ཁག་པོ་རེད་ཤག། དེ་ཡང་ལོ་ཧ་ཅང་ཆུང་ཆུང་དང་དེང་སང་ང་ཚོ་འགུལ་རིས་སྐད་ཤེས་ཀྱི་བྱིས་པ་ཨེ་ནི་མེ་ཤན་ཨོ་དེའི་སྐོར་ལ་འདུག་བྱས་བྱས་རྩོམ་ཤོག་ཅིག་ཡོད་རེད། ད་ག་ནང་བཞིན་དེའི་ཐོག་ལ་ཨ་ནི་ཚོགས་པ་གཞན་པ་ཚོས་ཀྱི་དཔེ་མ་སྲིད་པའི་བསྔགས་བརྗོད་དང་རྒྱབ་སྐྱོར་གནང་སོང་། བོད་ཀྱི་དཔེ་མཛོད་ཁང་གི་བགྲོ་གླེང་ལྷན་ཚོགས་དེའི་སྟེང་བོད་མི་བཙན་བྱོལ་བ་ཙམ་མ་ཟད། འབྲུག་དང་རྒྱ་གར་ནང་གི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་བཅས་མཉམ་ཞུགས་གནང་ཡོད་པར་བརྟེན། ལ་དྭགས་ཤེས་རིག་ལྷན་འཛོམས་ཚོགས་པ་གི་དྲུང་ཆེ་ཚེ་དབང་རྒྱལ་མཚན་ལགས་ནས། ཁོ་རང་གིས་ལ་དྭགས་ཀྱི་ནང་བྷོ་ཊིའི་སྐད་ཡིག་དར་སྤེལ་དང་མཉམ་འགུལ། མ་འོངས་པར་ཡར་རྒྱས་གཏོང་ཐབས་དང་རྒྱབ་སྐྱོར་ཅི་དགོས་སོགས་ཀྱི་སྐོར་བཤད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་འདི་ང་རང་ལ་དྭགས་པ་ཅིག་ཡིན་པའི་ཆ་ནས་ལ་དྭགས་ཁུལ་དུ་ལ་ཡ་ཨ་ནི་བྷོ་ཊི་སྐད་ཡིག་འདི་ག་འདྲས་སེ་དར་འཕེལ་ཆགས་འདུག། ཉམས་རྒུད་ག་འདྲས་སེ་ཆགས་ཤག། ད་ལྟའི་གནས་སྐབས་ག་འདྲས་ཅིག་འདུག། མ་འོངས་པ་ལ་ལ་དྭགས་ཕྱོགས་ནས་ག་ཚོད་སེ་ཡར་རྒྱས་བཏང་ཐུབ་ས་རེད། འདི་ལ་ཡང་ཧི་མ་ལ་ཡའི་རི་ལྗོངས་གཞན་བོད་གཙོས་པའི་ཧི་མ་ལ་ཡའི་རི་ལྗོངས་ཡིག་གི་རྒྱབ་སྐྱོར་ག་རེ་ཚུར་རོགས་སྐྱོར་ག་རེ་གནང་ཐུབ་ཀྱི་འདུག། དེ་འདྲའི་ཐོག་ལ་ངས་ད་གཏམ་བཤད་འདི་བྱས་ཡིན་ལགས་སོ། བོད་ནས་འབྱོར་བ་དང་ནོར་གླིང་མཐོ་སློབ་ཀྱི་རྒྱ་ཡིག་དགེ་རྒན་རྒྱལ་མཚན་ཆོས་སྐྱིད་ལགས་ནས། སོ་སོ་ལ་སྔར་མཐོང་ཐོས་མ་མྱོང་བ་གི་སྐད་ཡིག་སློབ་སྟངས་ཀྱི་ཐབས་ལམ་མང་པོ་ཟིག་ཚོགས་འདུ་འདི་བརྒྱུད་ནས་ཤེས་སོང་བས་སེམས་ནང་དགའ་ཚོར་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ང་རང་འདི་འདྲ་ཅིག་བསླབ་དགོས། ཁོང་ཚོ་ཐབས་ཤེས་འདི་འདྲ་གཏོང་དགོས་ད། དེ་བསླབ་ན་ང་དཔེ་ཕན་ཐོགས་ཡོད་ས་རེད། དཔེར་ད་ལྟ་ས་ར་རྒན་སྒྲོལ་མ་ལགས་ཀྱིས་སློབ་ཚན་བསླབ་སྟངས་ཤིག་དང་དབྱིན་ཇི་ལ་བོད་ཡིག་བསླབ་སྟངས་དབྱིན་ཇི་མི་འདུག་ཐབས་ལམ་འདྲ་མིན་ང་རང་གིས་སྐད་ཡིག་གཉིས་པ་ཅིག་མི་གཞན་པ་ཅིག་ལ་སྐད་ཡིག་གཉིས་པ་ཅིག་བསླབ་ཀྱི་ཡོད་རེད། དེའི་ཐབས་ལམ་འདི་འདྲ་དཔེ་ཡག་པོ་འདུག་བསམ་ནས་ང་རང་ཡང་དཔེ་དགའ་ཚོར་འགྲོ་བྱས་ནས་ང་རང་འདི་འདྲ་བྱེད་ཨ་འགྲོ་བསམ་བསམ་སླེབས་སོང་ར། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ནས་ཡིན་པ་གི་རྩོམ་པ་པོ་སེར་ཤུལ་རབ་གསལ་ལགས་ནས་ཀྱང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་རྩོམ་ཤོག་ཟིག་བྲིས་ཡོད་པ་གི་ནང་། ཕྱི་ན་ཡོད་པ་གི་བོད་མི་ཚོར་དམིགས་བསལ་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་འགན་འཁྲི་ཡོད་པས། ང་ཚོ་མི་རེ་ངོ་རེ་ནས་ཉི་མ་རེ་རེ་བཞིན་ཕྱོགས་གང་ས་ནས་བོད་ཡིག་བེད་སྤྱོད་གཏོང་དགོས་པའི་སྐོར་བྲིས་ཡོད་པ་འགྲེལ་བརྗོད་གནང་གི་འདུག། མི་ལ་བཤད་པ་ལས་སོ་སོ་གི་འགན་འཁྲི་དང་ལེན་བྱས་ནས་སོ་སོ་རང་ཉིད་ཀྱི་ཉི་མ་རེ་རེའི་སྒང་ནས་ཨ་ནི་བོད་ཡིག་ག་རེ་བེད་སྤྱོད་གཏང་དགོས་འདུག། ག་རེ་ཅིག་བཟོ་དགོས་འདུག། སོ་སོ་ཚོང་རྒྱག་གི་ཡོད་ན་ཤ་བ་ལས་ཀ་ཟ་ཁང་ཟམ་གི་ཡོད་ན་ག་རེ་ཅིག་ཡོད་དགོས་ན་ཁ་ཐུག་བོད་ཡིག་འབྲི་ས་ཅིག་ཡོད་ན་ག་ས་ག་བ་ལ་བོད་ཡིག་འབྲི་དགོས་འདུག། ད་དེ་ཁ་བྱང་གཅིག་གི་ནང་ལོགས་ལ་ཨ་ནི་གུ་ཡངས་ཀྱི་སྤྱོད་ཚུལ་ཟེར་ཅིག་ཡོད། གུ་ཡངས་ཀྱི་སྤྱོད་ཚུལ་ཟེར་དེའི་ནང་ལ་བོད་ཡིག་ཟེར་དེ་དབྱིན་ཇི་བེད་སྤྱོད་ག་བ་གཏང་དགོས། ད་ག་ནམ་ཞིང་ག་བ་བེད་སྤྱོད་གཏང་དགོས་ན་གཏང་ས་རང་ན་གཏང་དགོས་ཀྱི་འདུག་མ་གཏོགས་དེ་ས་མཚམས་ཅིག་བཞག་ན་དེ་ང་ཚོ་རང་གི་ཡང་བོད་ཡིག་གི་ཁྱད་པར་ཅིག་བཀག་སྡོམ་བྱེད་ཀྱི་འདུག། ས་རཱ་མཐོ་སློབ་ཀྱི་ཕྱི་རྒྱལ་སློབ་ཕྲུག་ལ་བོད་ཡིག་སློབ་མཁན་དགེ་རྒན་དོན་གྲུབ་སྒྲོལ་མ་ལགས་ནས་བོད་ཡིག་སློབ་སྦྱོང་བྱེད་པར་དང་པོ་སོ་སོས་དོ་སྣང་ཡག་པོ་བྱེད་དགོས་པ་སྟེ། སྤྱིའི་ཆ་ནས་ཕྱི་རྒྱལ་གྱི་སློབ་ཕྲུག་ཚོས་དོ་ཁུར་ཆེན་པོ་གནང་གི་འདུག་པ་ལས། བོད་མི་སློབ་ཕྲུག་ཚོས་ཁ་ནས་སྦྱང་གི་ཡིན་ཞེས་མང་པོ་གསུང་གི་འདུག་ནའང་། སློབ་སྦྱོང་ལ་ངང་རྒྱུད་རིང་པོ་མི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། བོད་པའི་སློབ་ཕྲུག་ཚོ་སྦྱང་གི་ཡིན་སྦྱང་གི་ཡིན་ཁ་ནས་དཔེ་མང་པོ་གསུང་མྱོང་ཡོད། དྲང་པོ་བཤད་ན། དེ་འདྲས་ཅིག་ཡིན་དུས་ད་ང་ད་ཏིས་ཅིག་དང་པོ་ག་ལ་འོར་ད་ཏིས་སེམས་པ་བློ་ཕམ་སོང་ར། དྲང་པོ་བཤད་ན་བོད་པ་སློབ་ཕྲུག་ཚོ་ཏིས་སྦྱང་གི་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་རྗེས་ལ་འདི་འདྲ་ངང་རྒྱུད་མི་འདུག་ད་ཅིག་གར་བརྟན་པོ་ཞེ་དྲག་མཐོང་མ་སོང་ད་ད་ལྟ་བར་དུ་ར། ཡིན་ནའི་ད་དེ་འདྲས་ཅིག་ཁོང་ཚོ་རྣམ་པ་ཚོ་ལ་ངས་ག་རེ་ཞུ་འདོད་ཡོད་ལབ་ན། དང་པོ་སོ་སོ་ཅིག་བོད་སྐད་གལ་ཆེན་པོ་རེད་གལ་ཆེན་པོ་རེད་ཁ་ཙམ་མ་ཡིན་པར་ར། སོ་སོ་གི་དོན་དངོས་ཐོག་ཨ་ནི་ཅིག་འབད་བརྩོན་བྱེད་ཡ་དང་དོ་སྣང་འདི་དང་པོ་སོ་སོ་ལ་སྤྲོ་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་རེད་ཤག་ངས་དང་པོ་གནད་འགག་འདི། བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་གི་བོད་ཡིག་སྲུང་སྐྱོབ་དང་དར་འཕེལ་གྱི་བགྲོ་གླེང་སྟེང་བྲིས་པ་གི་རྩོམ་ཤོག་རྣམས་ཕྱོགས་བསྒྲིགས་འགྲེམས་སྤེལ་གནང་འཆར་ཡོད་པ་མ་ཟད། ཕྲུ་གུ་ལོ་ཆུང་ཚོར་ཆུང་དུས་ནས་བོད་ཡིག་དང་བོད་ཀྱི་རིག་གཞུང་གོམས་གཤིས་སེམས་རྒྱུད་དུ་འཇགས་པར། འགུལ་རིས་ཀྱི་གློག་བརྙན་སྣ་ཚོགས་གལ་ཆེན་དུ་གྱུར་པ་དེ། སྔོན་ཆད་དང་མི་འདྲ་བར་ད་ཆ་བཅོས་མའི་རིག་ནུས་ཀྱིས་འགྲོ་སོང་བརྒྱ་ཆ་1000་མི་དགོས་པར་བཟོ་ཐུབ་ཀྱི་ཡོད་པར་བརྟེན། འགུལ་རིས་ཀྱི་སྟེང་ཤུགས་སྣོན་སྐྱོན་དགོས་པ་གི་དགོངས་འཆར་གཙོ་ཆེར་འབྱུང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་གཟའ་མཇུག་བོད་ཡིག་སློབ་གྲྭ་གི་སློབ་མ་རྣམས་ཀྱིས་ཨེ་ཤ་ཡ་གི་རིག་གཞུང་དུས་སྟོན་ཞིག་གི་ཐོག་བོད་དོན་གཏམ་བཤད་དང་བོད་ཀྱི་གཞས་སྣ་འཁྲབ་སྟོན་གནང་སོང་། སྤྱི་ཟླ་5་པ་གི་ཚེས་5་ཉིན་ཨ་རིའི་ཝིར་ཇི་ནི་ཡ་ཇོར་ཇི་མེ་སི་གཙུག་ལག་སློབ་ཆེན་གྱིས་གོ་སྒྲིག་བྱས་ནས་སློབ་ཆེན་དེའི་གི་སྒྱུ་རྩལ་ལྟེ་གནས་ཁང་དུ་ཨེ་ཤ་ཡ་གི་རྒྱལ་ཁབ་13་ཙམ་ལྷན་འཛོམས་ཀྱིས་ཨེ་ཤ་ཡ་གི་རིག་གཞུང་འདྲ་མིན་གྱི་དུས་སྟོན་གྱི་སྐབས་སུ། རྒྱལ་ས་མངའ་ཁུལ་བོད་ཡིག་སློབ་གྲྭ་གི་སློབ་མ་50་ཙམ་གྱིས་བོད་ཀྱི་ཆོལ་ཁ་གསུམ་གྱི་གཞས་སྣ་འཁྲབ་སྟོན་དང་བོད་དོན་གཏམ་བཤད་སྤེལ་ནས་དུས་སྟོན་དེའི་གི་ཆ་ཤས་ལེན་ཡོད་པ་དང་། སྐབས་དེར་སློབ་ཕྲུག་ཚོགས་པ་གི་འགན་འཛིན་ལྷན་ཚོགས་ཀྱི་རྒྱུན་ལས་ཉི་ཟླ་རྒྱལ་ལགས་ཀྱིས་བོད་མིའི་སྐུ་ཚབ་ཀྱིས་གཏམ་བཤད་གནང་བའི་ནང་། གཟའ་མཇུག་བོད་ཡིག་སློབ་གྲྭ་གི་ངོ་སྤྲོད་དང་བོད་ནང་གི་གནས་སྟངས། བཙན་བྱོལ་ནང་གི་བོད་མི་དང་ཡོང་སྒོ་མི་རབས་གཞོན་པ་ཚོ་གིས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་པའི་སྐོར་གསུངས་འདུག། ཨེ་ཤ་ཡ་གི་རིག་གཞུང་དུས་སྟོན་དེའི་ཐོག་སི་རི་ལང་ཀ་དང་ཐའེ་ཝན། རྒྱ་ནག་དང་ཉི་ཧོང་། བལ་ཡུལ་དང་མེན་མར་སོགས་ཀྱི་སྐུ་ཚབ་མཉམ་ཞུགས་ཀྱིས་འཁྲབ་སྟོན་དང་གཏམ་བཤད་སྤེལ་བ་རེད། ཇོར་ཇི་མེ་སི་གཙུག་ལག་སློབ་ཆེན་དེའི་ནང་ཨེ་ཤ་ཡ་སྐོར་གྱི་ལོ་འཁོར་དུས་སྟོན་དེ་སྲུང་བརྩི་བྱས་ནས་ད་བར་མི་ལོ་15་འགྲོ་འདུག་པ་དང་། དེའི་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་བོད་རིགས་སྤྱི་མཐུན་ཚོགས་པ་དང་གཟའ་མཇུག་སློབ་གྲྭ་ཐུན་མོང་གིས་མཉམ་ཞུགས་བྱས་པ་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། མཱི་སོར་དུ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་བསྟུན་མཱི་སོར་བོད་ཀྱི་སྡོད་ཁང་དུ་ཟླ་བ་10འི་རིང་ཉམ་ཐག་ལ་ཟས་སྦྱིན་གྱི་ལས་འགུལ་སྤེལ་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་དུ་རྟེན་གཞི་ཆགས་པ་གཞན་ཕན་ཐེབས་རྩ་ཁང་གིས་འཕྲོད་བསྟེན་དང་ཤེས་ཡོན། སྤྱི་ཚོགས་ཞབས་ཞུ་བཅས་གནང་མུས་ལྟར། ཐེབས་རྩ་ཁང་གི་ཁྱབ་ཁོངས་མེ་སོར་བོད་ཀྱི་སྡོད་ཁང་གི་ཐོག་ནས་སྔ་ལོ་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་བསྟུན་གཞན་ཕན་ཟས་སྦྱིན་གྱི་ལས་འགུལ་སྤེལ་ཡོད་པ་ལྟར། འདི་ལོ་ཡང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན་གདན་ས་བཀྲ་ཤིས་ལྷུན་པོ་ནས་མཐུན་འགྱུར་གནང་བའི་བརྒྱུད། སྤྱི་ཟླ་4་པའི་ཚེས་25ཉིན་ནས་བཟུང་ཟླ་ངོ་གཅིག་གི་རིང་མེ་སོར་བོད་ཀྱི་སྡོད་ཁང་གི་ལས་བྱེད་པ་ཚོས་གོ་སྒྲིག་གནང་སྟེ། ཉི་མ་རེར་རྒྱ་གར་ཡུལ་མི་ཉམ་ཐག་113་ལ་ཟས་སྦྱིན་གནང་གི་ཡོད་པ་ནི། བོད་མིའི་མགོན་སྐྱབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་ལ་བཞུགས་རྒྱུའི་རྟེན་འབྲེལ་དུ་དམིགས་པ་ཞིག་ཡིན་འདུག། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དང་བསྟུན་བྱས་ང་ཚོ་ཞལ་ལག་སྦྱིན་པ་བཏང་ཡག་གི་ལས་གཞི་ཅིག་སྤེལ་བཞག་ཡོད། འདི་ལ་ད་ང་ཚོའི་གི་གཞན་ཕན་Food Drives ལབ་ཀྱི་ཡོད། འདི་ཐེངས་དང་པོ་དེ་ན་ནིང་སྤེལ་ཟིན་པ་རེད། ད་ཐེངས་གཉིས་པ་དེ་ད་ལོ་ད་ལྟ་སྤེལ་བཞིན་པ་ཡིན། དེ་ཨ་ནི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་གིས་མཐུན་འགྱུར་གནང་བྱས། ཨ་ནི་ང་ཚོ་མཉམ་འབྲེལ་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དང་བསྟུན་བྱས་ཟླ་བ་གཅིག་གི་རིང་ལ་ཨ་ནི་རྒྱ་གར་ཡུལ་མི་ཉམ་ཐག་ཨ་ནི་ཟས་སྦྱིན་གྱི་ལས་གཞི་ཅིག་ད་ལྟ་འགྲོ་བཞིན་པ་ཡིན། ཨ་ནི་དུས་ཡུན་འདྲ་པོ་ཆ་བཞག་པ་ཡིན་ན་དེང་གོང་དུ་ཞུས་པ་ནང་བཞིན་ཟླ་བ་གཅིག་གི་རིང་ལ་སྤེལ་གྱི་ཡོད་པ་བྱས། ཨ་ནི་འདི་ཉིན་གཅིག་ལ་ང་ཚོ་མི་113་ཙམ་ལ་ཞལ་ལག་འདུག་སེ་བཏང་ཡག་གི་ད་ལྟ་འདུག་སེ་གོ་སྒྲིག་བྱེད་བཞིན་པ་ཡིན། 113་འདི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་དགུང་གྲངས་113་ཙམ་བཞུགས་ཐུབ་ཡག་གི་རྟེན་འབྲེལ་མཚོན་ཡག་གི་ཆེད་དུ་ལ་ཨ་ནི་གྲངས་ཀ་འདི་འདུག་སེ་བདམས་བཞག་པ་རེད། ཡང་ཁོང་ནས་གཞན་ཕན་ཐེབས་རྩ་ཁང་གིས་སྔ་ལོ་ནས་ཟས་སྦྱིན་ཕུལ་བསྡད་པ་དང་མཚུངས་པར། འདི་ལོར་ཡང་པཎ་ཆེན་རིན་པོ་ཆེ་ཡི་འཁྲུངས་སྐར་དང་བསྟུན་ནས་ཟས་སྦྱིན་དང་སྐབས་བསྟུན་ས་གནས་རྒྱ་གར་ཡུལ་སྐད་ཀྱི་ལམ་ནས་ཡུལ་མི་ཚོར་པཎ་ཆེན་རིན་པོ་ཆེ་ཡི་སྐོར་ངོ་སྤྲོད་གནང་གི་ཡོད་པའང་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྱི་རྒན་གསོ་ཁང་ཞིག་ལ་ང་ཚོས་ཞལ་ལག་ཉིན་འཁྱོངས་བཏང་ཡག་གི་གོ་སྐབས་ཅིག་བྱུང་སོང་། འདི་འདྲ་པོ་ཡིན་པ་ན་ང་ཚོ་ངོས་ནས་ཉམས་མྱོང་གསར་བ་ཅིག་ཡིན་ལ། ང་རང་ཚོ་ངོས་ནས་ཅིག་སྔས་མ་མཐོང་མ་མྱོང་གི་གནས་ཚུལ་མང་པོ་ཞེ་པོ་ཅིག་མཐོང་སོང་། འདི་གི་རྒྱ་གར་གྱི་རྒན་གསོ་ཁང་འདི་ཆ་བཞག་པ་ཡིན་ན་འདི་ནས་ཏོག་ཙམ་ཐག་རིང་པོ་འདྲ་པོ་ཅིག་ཡོད་རེད། ཨ་ནི་ཕ་གིའི་རྒན་གསོ་ཁང་གི་དངོས་གནས་ཀྱི་གནས་སྟངས་འདི་མཐོང་ཡོང་བའི་སྐབས་ལ་ཨ་ནི་གནས་སྟངས་ཧ་ཅང་གི་ཞན་པོ། ཨ་ནི་ང་ཚོ་དེའི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ད་ཅིག་རྒན་གོག་དེ་ཚོ་ལ་ངོ་སྤྲོད་བྱེད་ཡ་དང་དེ་མཉམ་དུ་ཞལ་ལག་ཉིན་སྐྱོང་དང་ཨ་ནི་དེ་ནས་ང་ཚོས་ལོ་རྒྱུས་བཤད། ཨ་ནི་རྒན་གོག་ཁོ་རང་ཚོས་ཀྱི་ལོ་རྒྱུས་སྐད་ཆ་ག་རེ་ཡོད་པ་དེ་ང་ཚོས་ཀྱི་ཉན་བྱས་ཉིན་གང་ཙམ་ཅིག་རྒན་གོག་དེ་ཚོ་མཉམ་དུ་དུས་ཚོད་བཏང་འདུག་བྱས་པ་ཡིན། རྒྱ་གར་ལྷོ་ཕྱོགས་སུ་བོད་མི་བཙན་བྱོལ་བའི་གཞིས་ཆགས་ཆེ་ཁག་དང་དགོན་སྡེ་ཁག་མང་པོ་ཡོད་པ་མ་ཟད། དམིགས་བསལ་ཀར་ན་ཊ་ཀ་མངའ་སྡེའི་ནང་བོད་མི་མང་པོ་ཡོད་པར་བརྟེན། གཞན་ཕན་ཐེབས་རྩ་ཁང་གིས་མེ་སོར་གྲོང་ཁྱེར་གྱི་ནང་བོད་རིགས་གཞོན་སྐྱེས་དང་སློབ་ཕྲུག་མང་པོ་གནས་སྡོད་གནང་བཞིན་པར་དམིགས་ཏེ། མེ་སོར་བོད་ཀྱི་སྡོད་ཁང་བཙུགས་པ་དང་འབྲེལ། རྒྱ་གར་དང་བོད་ཀྱི་སློབ་ཕྲུག་བར་འབྲེལ་ལམ་ཇེ་ཉེར་གཏོང་བ་དང་། སྤྱི་ཚོགས་ནང་བཟང་སྤྱོད་ཀྱི་ལམ་ནས་མདུན་ལམ་འཚོལ་བའི་ལམ་སྟོན་གནང་བ་དང་། ན་གཞོན་རྣམས་ཀྱི་བར་ཕན་ཚུན་ཤེས་ཡོན་སྤེལ་རེས་བཅས་གནང་གི་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱལ་སྤྱིའི་པཱ་ལེ་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པ་གི་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེ་ཐའི་ལེན་དུ་སོའི་བོད་མིའི་དགོན་པར་དུ་སྤྱི་ཟླ་5་པ་གི་ཚེས་1་ནས་འགོ་འཛུགས་ཀྱིས་བདུན་ཕྲག་གཉིས་ཙམ་གྱི་རིང་ཚུགས་བཞིན་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། སྤྱི་ཟླ་5་པའི་ཚེས་1་ནས་དབུ་འཛུགས་ཀྱིས་བདུན་ཕྲག་གཉིས་ཙམ་གྱི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་དེ་ཐའི་ལེན་དུ་འཚོགས་བཞིན་ཡོད་པ་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས། ང་རང་ཚོ་བོད་བརྒྱུད་ནང་པའི་རྗེས་འཇུག་པ་དགེ་འདུན་པའི་ཁོངས་ལ་ཡང་ཨ་ནི་གནས་བརྟན་སྡེ་པའི་གི་གསུང་རབ་གྲགས་ཅན་དེ་ཚོ་གི་ཡ་ཨ་ནི་འགྲེལ་པ་བརྒྱབ་ནས་ཨ་ནི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨ་ནི་ཕྱག་ལས་གནང་ཡ་དང་། ད་ག་ནང་བཞིན་དེས་མཚོན་པའི་ཅིག་ཕ་གི་གནས་བརྟན་སྡེ་པའི་གི་རྗེས་འཇུག་མཁས་པའི་ནང་ལོགས་ཡང་མི་རབས་གསར་པའི་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་གྱི་གསུང་རབ་གྲགས་ཅན་དེ་ཚོ་ལ་ཡ་ཉམས་ཞིབ་བྱས་ནས་དེ་དག་ལ་ཡ་ཨ་ནི་འགྲེལ་པ་བྲིས་ནས་དགག་བཞག་སྤོང་གསུམ་བྱས་ནས་དངོས་སུ་ཅིག་ཕ་གི་གཅིག་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ཡར་རྒྱས་འགྲོ་ཡ་དང་ཨ་ནི་ཕན་ཚུན་གཅིག་གཅིག་ལ་ཡ་ཤེས་ཡོན་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ང་ཚོས་ཡིད་ཆེས་ཞུ་གི་ཡོད་ལ། འདི་འགྲོ་རྒྱུ་ངེས་གཏན་ཅིག་རེད། ལོ་སྔོན་མའི་རྒྱ་གར་ལྷོ་ཕྱོགས་སུ་གོ་སྒྲིག་གནང་བའི་བརྗེ་ལེན་གྱི་ལས་རིམ་དེའི་ནང་མཉམ་ཞུགས་གནང་མྱོང་མཁན་སུ་ཝང་མོ་དགོན་པ་ནས་ཡིན་པའི་པྲ་མ་ཧཱ་བྷ་ཆ་ར་བྷོ་ཨཱརྱ་དྷརྨ་གིས་པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པའི་ཕན་ཚུན་ཕྱོགས་སོ་སོའི་མི་མཐུན་པའི་ཆ་འགའ་ཤས་ཡོད་ཀྱང་། དེ་དག་ང་ཚོས་མཉམ་འབྲེལ་གྱིས་བརྟག་དཔྱད་བྱས་རྗེས་གོ་བ་ལོག་རྟོག་རྣམས་ངེས་ཤེས་རྙེད་པ་དང་། པཱ་ལི་དང་ལེགས་སྦྱར་བའི་ཆོས་བརྒྱུད་འཛིན་མཁན་དབར་ཕྲན་བུ་མི་འདྲ་བའི་ཆ་ཡོད་ཀྱང་། འགྲོ་བ་ཀུན་ལ་ཕན་བདེ་བསྐྲུན་ཞིང་སྡུག་བསྔལ་གྱི་རྩ་བ་གཅོད་ཐབས་ཀྱི་དམིགས་ཡུལ་འཛིན་པ་གཅིག་གྱུར་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཐེངས་འདིའི་ལས་རིམ་ནང་མཉམ་ཞུགས་གནང་མཁན་ཤྲི་ལང་ཀ་ནས་ཡིན་པའི་དགེ་འདུན་པ་སུ་ཀ་ཏཱ་ར་ཁི་ཏཱ་གིས། As the Buddhist monks from Sri Lankan side, ཤྲི་ལང་ཀ་ནང་དུ་ནང་པའི་ཚོགས་པ་མང་པོ་ཡོད་ཀྱང་། ཚོགས་པ་དེ་དག་གི་ནང་དུ་ཐུགས་ཁུར་བཞེས་མཁན་གྱི་ནང་པའི་དགེ་འདུན་པ་རྒན་གྲས་མེད་པས། དགེ་འདུན་པ་ཚོར་དཀའ་ངལ་འཕྲད་བཞིན་ཡོད་པས། དཀའ་ངལ་དེ་དག་སེལ་ཐུབ་ཚེ་དོན་གནད་མང་པོ་ཞིག་འགྲུབ་ངེས་ཡིན་པར་བརྟེན། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་བསྐྱེད་དེ་ལ་བརྟེན་ནས་ང་ཚོས་དཀའ་ངལ་དེ་དག་སེལ་ཐུབ་ངེས་རེད་ཅེས་གསུངས་བྱུང་། པར་ལེན་གནང་མཁན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐའི་ལེན་གྱི་བེང་ཀོག་གསར་འགོད་པ་པི་མུག་རཀ་ནམ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་སྒྲོན་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཚན་པ་གི་གོ་སྒྲིག་འོག་སུད་སི་གྲོང་ཁྱེར་ཛུ་རིག་ནང་ཉིན་གྲངས་གཉིས་ཀྱི་རིང་པར་རིས་འགྲེམས་སྟོན་གྱི་ལམ་ནས་ཕྱི་ནང་མི་རིགས་ཚོ་ལ་བོད་ཀྱི་སྔ་ཕྱི་གི་གནས་ཚུལ་ངོ་སྤྲོད་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ཚན་པས་གོ་སྒྲིག་ཞུས་པའི་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་མ་བྱས་གོང་གི་བོད་མིའི་གནས་བབ་དང་། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱས་པའི་བརྒྱུད་རིམ་གྱི་ཁྲོད་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་བོད་མིས་ངོ་རྒོལ་སྐད་འབོད་བྱས་པའི་བརྒྱུད་རིམ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་དམངས་གཙོའི་ལམ་ལ་སྣེ་ཁྲིད་མཛད་པའི་པར་རིས་འགྲེམས་སྟོན་དེ་སུད་སི་གྲོང་ཁྱེར་ཛུ་རིག་གི་ཁེ་ཁེ་གེ་མ་ཏི་ཚོགས་ཁང་གི་ནང་ཕྱི་ཟླ་4་པའི་ཚེས་20་ནས་21་བར་ཉིན་གྲངས་གཉིས་ཀྱི་རིང་འགྲེམས་སྟོན་གནང་པ་དང་། འགྲེམས་སྟོན་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་སུད་སི་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མར་ཡོ་ཕེ་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་འགྲེམས་སྟོན་ལ་གཟིགས་ཞིབ་གནང་པའི་བརྒྱུད་རིམ་གྱི་ཁྲོད་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། Ich war ja selber 1988 in Tibet. Ich habe mit eigenen Augen gesehen, wie die Tibeterinnen und Tibeter unterdrückt. ངོས་རང་དེ་སྔོན་1988་ཀྱི་ལོ་བོད་ལ་ཡུལ་སྐོར་སྤྲོ་འཆམ་ལ་འགྲོ་དུས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་གཏོར་བཤིག་ཚད་མེད་བཏང་བ་དངོས་སུ་མིག་མཐོང་བྱུང་བ་ཡིན་ཙང་། ད་ལྟ་པར་རིས་འགྲེམས་སྟོན་དེ་ཚོ་མཐོང་དུས་དེ་སྔོན་མཐོང་བ་རྣམས་དྲན་གསོ་བྱུང་བ་དང་ཆབས་ཅིག་བོད་དོན་ལ་མུ་མཐུད་སྒེར་སེམས་མེད་པའི་རྒྱབ་སྐྱོར་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། གྲོང་ཁྱེར་ཛུ་རིག་ནང་འགྲེམས་སྟོན་གནང་པའི་རིང་དཔལ་འབྱོར་གྱི་རམ་འདེགས་གནང་མཁན་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བྱམས་པ་ལགས་ནས་གུས་པ་གསར་འགོད་པར་རམ་འདེགས་གནང་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་དོན་དུ། གང་ལྟར་བོད་དོན་གྱི་ཆེད་དུ་ཕྱག་ལས་གནང་ཡག་འདི་ཨ་ནི་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲ་ཡིན་དུས་ད་རིང་འདིའི་འགྲེམས་སྟོན་གྱི་ལས་འཆར་འདི་ཡང་བོད་དོན་གྱི་ཆོས་རིག་གཞུང་ཨ་ནི་ཆབ་སྲིད་རྒྱལ་སྤྱིའི་ནང་གི་དྲིལ་བསྒྲགས་མི་མང་ལ་གོ་རྟོགས་སྤེལ་ཡག་འདི་འདྲའི་གི་གནད་དོན་དེ་ཆགས་བསྡད་ཡོད་དུས་སུད་བོད་མཐུན་གྲོགས་ངོས་ནས་ཨ་ནི་ཞལ་བཞེས་ཞུས་པའི་ཐོག་ནས་ད་རིང་འདི་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་རྡོག་རྡོག་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མཇུག་ཏུ་འགྲེམས་སྟོན་ཚན་པའི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་གུས་པ་གསར་འགོད་པར་འགྲེམས་སྟོན་གྱི་ནང་དོན་ངོ་སྤྲོད་གནང་དོན་དུ། དང་པོ་འདི་ལ་ང་ཚོས་ག་ཞུ་དགོས་རེད། པར་གྱི་བརྒྱུད་བྱས་ང་ཚོ་གི་དུས་ཐུང་སྐོར་སྐྱོད་འགྲེམས་སྟོན་དེ་འདྲའི་མ་འདྲ་བ་མང་པོ་ཞིག་ནང་ལོགས་ནས་གཙོ་བོ་ད་ལྟ་ང་ཚོ་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གི་ཨ་ནི་ང་ཚོ་ཨིན་སྐད་ནང་ཞུ་བ་ན་པེ་ནལ་22ཅིག་དེ་འཁྱེར་སླེབས་ཡོད། ས་ཆ་མང་པོ་ཅིག་སྐོར་གྱི་ཡོད་དུས་ཁོ་རང་ཚོ་ལ་ཨ་ནི་ང་ཚོ་ཅིག་གི་དེ་སྔ་དམིགས་བསལ་ད་ལྟ་ཅིག་གི་ཕྱི་རྒྱལ་ལ་འཚར་ལོངས་བྱེད་པའི་གི་བུ་ཕྲུག་མང་པོ་ཞིག་འདུག་ཁོ་རང་ཚོ་ལ་ཨ་ནི་བོད་ལབ་ན་རྒྱ་མི་དང་ཐ་དད་ཡིན་པའི་ག་འདྲའི་ཅིག་གི་ལོ་རྒྱུས་ཐོག་ནས་ཐ་དད་ཡིན་པ་དང་། དེ་མིན་ད་ལྟ་ཨ་ནི་བོད་ཀྱི་ཅིག་གི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་བྱས། ཨ་ནི་ང་ཚོའི་གི་ཅིག་ག་ཞུ་དགོས་རེད། བཙན་བྱོལ་ནང་ལོགས་ལ་འཕེལ་རིམ་དམངས་གཙོ་འཕེལ་རིམ་འདི་ག་འདྲས་གནང་ཡིན་མིན་དང་། སྐོར་སྐྱོད་འགྲེམས་སྟོན་དེའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྙན་གྲགས་ཅན་གྱི་དབུ་ཁྲིད་དང་བླ་མ། ཤེས་ཡོན་ཅན་གཞོན་ནུ་ཕོ་མོ་མཇལ་འཕྲད་མཛད་པ། དེ་བཞིན་ཨ་རིའི་གྲོས་ཚོགས་དང་ཡུ་རོབ་གྲོས་ཚོགས་ནང་གསུང་བཤད་གནང་པ་སོགས་ཀྱི་པར་རིས་22། དེ་མིན་བོད་རང་བཙན་ཡིན་པའི་མཚོན་རྟགས་སུ་དངུལ་ལོར་དང་དངུལ་ཀྲམ། བསྒྲགས་གཏམ་དམག་དཔུང་སོགས་ཀྱི་ལོ་རྒྱུས་སྙན་རྩོམ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་ད་ལྟ་སྐོར་སྐྱོད་འགྲེམས་སྟོན་གནང་བཞིན་པའི་ཚོགས་ཁང་འདི་མདུན་ནས་ཞུ་གི་ཡོད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ད་ལོ་སྤྱི་ཟླ་9པ་གི་ཚེས་10ནས་19བར་ཚོགས་རྒྱུ་ཡིན་པ་གསུངས་འདུག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྤྱི་ཟླ་5པ་གི་ཚེས་6ཉིན་བརྡ་ཁྱབ་ཞིག་བཏང་བའི་ནང་། བཙན་བྱོལ་བོད་མི་གི་བཅའ་ཁྲིམས་དོན་ཚན་40པ་ནང་གསལ་ལྟར། སྐབས་17པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་སྤྱི་ལོ་2024གི་ཟླ་བ་9པ་ཚེས་10རེས་གཟའ་ལྷག་པ་ནས་ཚེས་18རེས་གཟའ་ཕུར་བུ་བར་ལས་ཉིན་བརྒྱད་རིང་བཞུགས་སྒར་སྤྱི་ལྷན་གྲོས་ཚོགས་ཚོགས་ཁང་ནང་ཚོགས་གཏན་འཁེལ་སོང་ན། ཚོགས་མི་རྣམས་དུས་ཐོག་ཚོགས་བཅར་གྱི་ཐོག་སྤྱི་འཐུས་རྣམ་པས་སྤྱི་ལོ་2024ཟླ་བ་9པ་གི་ཚེས་10རེས་གཟའ་མིག་དམར་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་འབྱོར་ཐོ་འགོད་གནང་དགོས་པ་བཅས་ཀྱི་ཚོགས་འདུ་གི་གསལ་བསྒྲགས་ཤིག་བཀོད་འདུག་འཆར་ཅན་སྤྱི་ཟླ་9པ་གི་ཚོགས་འདུ་འགར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་སྐོར་གྲོས་བསྡུར་གནང་དགོས་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་ནི་ཁྲིམས་ལུགས་བཟོ་དགོས་གཏན་འབེབས་བྱ་རྒྱུ་དང་། རྒྱུན་དུ་གཞུང་གི་ལས་ཁུངས་ཆེ་ཕྲ་མཐའ་དག་གི་ཆབ་སྲིད་དང་འཛིན་སྐྱོང་གི་མཛད་ཕྱོགས་སྐོར་ལ་ཞིབ་འཇུག་དང་དོགས་འདྲི་འགལ་རྐྱེན་ཡོ་བསྲང་བྱེད་རྒྱུ་སོགས་ཡིན་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་